Happy Independence Day. Jai Hind. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཚང་མ་ལོ། ད་དེ་རིང་ང་ཚོ་ཨིན་ཌི་ཡན་ཊའུན་ལ་སླེབས་ཡོད་རེད། ཨིན་ཌི་ཡན་ཊའུན། དེ་རིང་15 ཨ་གསྟ་རེད་དོ། སྭ་ཏན་ཏྲ་དི་ཝས། 15 ཨ་གསྟ། ཨ་ནི་15 ཨ་གསྟ་དེ་རྒྱ་གར་ཊའུན་ལ་སླེབས་ཡིན། ཊོ་རོན་ཊོ་ལ་ཨིན་ཌི་ཡན་ཊའུན་གྱི་ཚོང་ཁང་ཅིག་བྷ་རའི་ཌལ། རྒྱ་གར་ཊའུན། ད་དེ་འདུག་ཀུར་ཏ། ཀུར་ཏ་པ་ཇ་མ་ཀ་ལ་ཀ་ལ། ཁ་དྲོ་དུ་ཡིན་ས་དེ། འདི་ཚོ་ཚང་མ། ཡ་ཆུ་དར་ག་ལེ་དེ་དེ་རེད། ག་རེ་ཆུ་དར། Just ལེ་ད་ཡོང་དུ་ཇེ་ར་སི་ཊི་ལེ། སང་གམ། སང་གམ་སིལཀ་སི་ཊོར་རེད། ཨ་ནི་ད་རིང་གི་15 ཨ་གསྟ་ར། ཨ་ནི་Happy Independence Day to all the Indian brothers and sisters. ཅ་ལག་ཅིག་ད་ཡོང་དེ་ར་སྟག་ལེ་འབའ་ཅིག་དེ་ལ་ཅིག་ཡོད་ན་བསམ་སོང་ཨ། ཞོར་ལ་ཁོ་ར་ཅིག་རྒྱག་རྒྱག་ཁ་ལ་རོ་ཅིག་ཟ། ཅི་ཟ་འགྲོ་ཆོ་ད། ད་ག་ར་ཆོ་པ་ལ། མ་ཧ་ར་ནི། མ་ཧ་ར་ནི་ས་རི་ཉོས་ཡིན་ཟེར་ཡ། སྙིང་རྗེ་མོ་འདུག་ཀ་ལར་འདི་སྙིང་རྗེ་མོ་འདུག་ལའིམ་གྷི་རིན། ཉི་མ་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། ལྷག་པ་སྒྲོལ་མ། ཟླ་བ་སྒྲོལ་མ། ཡང་ན་སྒྲོལ་མ། ཆུ་ཚོད་སྒྲོལ་མ་ཡིན་ན། ཡང་ན། དཔེ་མཛོད། དཔེ་རེད་ན། དཔེ་མཛོད། སྲིད་སྒྲོན། ཆོས་སྒྲོན། ཡུལ་ཚོ། ནོར་གཡང་། ཁ་མ་འགྲོ་ག་ག་རེ་ཡིན་ན་གསུང་དང་། ཧེ་ཕུ་བུ་ལ། སྙིང་རྗེ་མོ་དང་ཆུ་དར། དེ། རྒྱ་གར་གྱི་ཀོ་ཊོན་འོན་ཇུ་ཡ། ཧ་རེ་རམ་ཧ་རེ་ཀྲིཤ་ན་ར་ཡིན་ཟེར། ཨོམ་རེད་ཤག་ཨོམ། སྙིང་རྗེ་མོ། སྤུ་གུ་ཅིག་དེ་སྤུ་གུ་ཅིག་ཨ་མ་དེ་སྙིང་རྗེ། ཨི་ས་དེ་གྱོན་གེ། Why? ཨ་མ་དེ་རྒྱ་གར་སྤོས་ཡོད། སྤོས་དེ་འདྲ་མང་པོ་ཤག་དེ་ག་རེ་ན་གང་ཞིག་ཨ་ལས་དེ་ཚོ་ར་ཁི་རང་རེད་ཤག་ང་ཚོ་བོད་པ་གི་དེ་དྲིལ་བུ། དྲིལ་བུ་འདུག་དེ་བོད་པ་གི་དྲིལ་བུ། སྙིང་རྗེ་མོ། འདི་ཚང་མ་རྒྱ་གར་ཡིན། ད་ཆོས་ཀྱི་ཅ་ལག་རེད་ཤག་མན་དིར་གྱི་ཅ་ལག་དེ་ད་དངོས་གནས་ཀྱི་བོད་པ་རྙིང་པ་ཨེན་ཊིག་འདྲ་བོ་དེ་ཡ་དེ། That is not a tea bag. No, eh? The, what do you call it? Stone. You have to take it with a separate. I can give that. कौन से वाला है वो sticker? Golden वाले भी है sir, acrylic भी है, आपको जो चाहिए। ཕྱི་ལ་ཀེམ་བོར་ཉོས། मैग्नेटिक थोड़े कॉस्टली हो जाएंगे, अब सिंपल एक्रेलिक वाले जो होते हैं वो भी ले सकते हैं। कितने का है वो? 15 का पूरा सेट है। དེ་བོད་པ་གི་ཅིག་མ་རེད། We have some tea bag. Yes. आपको अच्छा लगे तो मैं Large. ལྗང་གུ། ཨ་ནི་ཚོ་ཐལ་ཟིན་གྱི་འདུག་ངས་ཕྱི་ལོགས་ནས་དཀར་པོ་ཅིག་བདམས་ཡིན་པ། དཀར་པོ་ཡོད་ན་འདི་ནས་ཉོ་དགོས་བསམ། དེ་ལ་དཀར་པོ་མི་འདུག་ད་འདི་ནག་པོ་ཅིག་ཁྱེར་འོང་ན། ཕྱི་ལོགས་ལྗང་གུ་འདི་པུ་ར་ཐལ་ལ་ར། Taj Mahal. Taj Mahal, India. མར་ཀ། མར་ཀ་སྙིང་རྗེ་མོ་ཞིག་འདུག་རྫ་མ། ལག་དུང་། ལག་དུང་མར་བཞག་ལག་དུང་རེད་བསམ་ཟེར། སྒྲོ་དུང་། ལག་དུང་སྒྲོ་དུང་ག་རེ་ལབ་ན། རྒྱ་གར་གྱི་ཟ་ཁང་འགྲོ་དུས་འདི་ནང་དར་ལུན་ཏི་དང་རྗེས་ལ་ཡིན་ཤེས་འདི། And then the other one is, I wanna see. འདི་ག་ལེགས་འདུག་ འདི་ག་ལ་ཡོད། ལ་འདི། No, no, no. འདི་ག་ལ་ཡོད། འདི་ག་ལ་ཡོད། No, no. ཨ་མ། So, this one is laughing like a ha ha ha. And then Dad was like, eh, no, I don't want to do that. I want to rest and sleep. I'm sick. And then this one is saying, actually, guys, I saw that bird. Let's say Om Mani Padme Hum. ད་དེ་རིང་ང་ལ་དགོས་ཡས་དེ་ཚོ་ཚང་མ་དེ་ལ་འདུག་གི། སྙིང་རྗེ་དྲན། སྙིང་རྗེ་དྲན། འདི་དང་། དེ་འདྲ་ག་ཉོས་ཟེར། ང་འདི་ཉོས་ཡིན་ཏེ། ད་རེས་15་ཨག་སི་སླེབས་རེད། ད་ཉོ་ཆ་རྒྱག་ཡ་ཆགས་སོང་སྟེ། ས་མ་ད་རྫོགས་འགྲོ་བར་དེ་ནས་ད་དེ་ཉོས་ཡིན་ཇི་མ་ད། ཡ་དེ་སེའུ་འདུག་ཀ་ལར་གཞན་པ་ཉོས་ན་ཀ་ལར་ཕུད་འགྲོ་བསམ་ཞིག་ཕི་རེཤ་པིས་དེ་ལ་ཡིན་པ། ཡ་ཡ། ད་དེ་པེན་པོ་དེ་པེ་ཤ་དེ་དེ་རང་ཉར་ར་ལ། ཨོ་ཨོ། དེ་དེ་ཉར་ལ་ང་ཚོ་སྐོར་ར་རྒྱག་འགྲོ། འདི་ད་རིང་ཁོ་ཚོ་ནང་ལ་མང་ཆེ་དེ་མཆོད་རྫས་དང་Sorry ma'am, white में लास्ट बचा था। यही वाला दे दो। कितना में देगा? डिस्काउंट कर दे, ये भी ये ले लिया। नहीं नहीं मैम, सस्ता नहीं है। 15 में ले लेना। ओके। डील हो गया? या। एकदम पक्का हो गया। 1 लाख का डील हो गया। ये लास्ट है। Carrom board. ཡ་ད་ཀེ་རམ་བོཌ་ནི་སྒོར་མོ་ག་ཚོད་འགྲོ་རེད། སྒོར་མོ། སྒོར་མོ་60། ཨོ་ཛི་ལ། ཀོ་ཡིན་མཉམ་དུ་བྱས་ལ་ཡ། ཀོ་ཡིན་མཉམ་དུ་ཉོས་ནས་60་རེད། ཨ་ལེ། ཧ་ཧ། གོ། ཡ་ཀ་ལར་འདི་ཀ་ལར་མིན་ས་ཌི་ཛའིན་འདི་འདྲ་ཡོད་རྒྱུ་རེད། སིལཀ་ས་རི། དེ་ཚོ་ཡིན་ན་སྙིང་རྗེ་པོ་ཆགས་ཡོད་རེད་ཡ། དེ་དེ་དེ། ད་ཀུར་ཏ་དང་ཀུན་སྤྱོད་སིང་། རྒྱ་གར་ལ་འགྲོ་བར་ད་དེ། ཚང་མ་ཡོད་ད་དེ། ད་15་རེད་ད་ཤེས་གི། སྐྲ་སྤོ་དེ་དབྱར་ཁ་གོན་ཡ་རེད། ས་མར་གོན་ཡ་རེད། དེ་ཆང་ས་ལ་མ་རེད་ད། རེད་ཡ་ཚང་མ་རེད་ཤག་ཡ། འདི། Oh my God. $10. ལོང་སེ། 6 for 50. མ་སི་མ། ཡ། ལགས། ད་ལེ་ཐོག་ཁ་ལ་དགོས་ཡ་དེ་ཟེར་རེད། ལེ་ཧེང་ག་ཡ། ཡང་དེ་ལ་ཡང་དེ་ཟི་དེ་བ་རོ་བི་དེ་ལ་ས་རི་ཉོ་ས་ཞིག་འདུག་ཡང་རེ་ག་ད་ག་རེ་བྱེད་དེ། ང་བུ་ཚོ་འུ་ཅི་ད་ལ་ཡོད་དེ་ཡ་བུ་ཚོ་འུ་ཅི་རེ་ཅི། ས་རི་ག་ཅི་དེ། ས་རི་གི་ཁོང་ཚོ་མི་ཊར་མི་ཊར་བཙོང་གི་འདུག་ད་འདི་གཅིག་ཉོ་དགོས་བསམ་སི་ར་མི་ཊར་གཅིག་གཅིག་ཉོས་ཡིན། འདི་གཅིག་བྱས། འདི་ཀ་ལར་འདི་གང་ཤག་མ་ཟེར་གཅིག་ཉོས་ཡིན། ཨ་ནི་གལ་སྲིད་ཡུ་སོ་ལ་ཡིན་ཅི་བཟོས་ར། འདི་གཅིག་མི་ཊར་གཅིག་འདི་མི་ཊར་གཅིག་ད་བ་འདི་ཐོམ་སི་ཡ། འདི་this green light རེད་ཤག་ར། འདི་this green dark རེད་ཤག་འདི་ཉོ་བ་ན་རེད་ཤག་དེ་ཡག་པོ་འདུག་ད་འོ་ཕེ་དེ། ད་འདི་འགྲིག་པོ་འགྲོ་འདུག་ཡིན་ནའི་འདི། ང་ལ་གོ་ཆོད་ཡོད་ཟེར། འདི་གཉིས་ཡ་མི་ཊར་གཅིག་གཅིག་ཉོས་ཡིན་ར། ཨ་ནི་དེ་ལག་དུང་ཅིག་ཉོ་ཨི་ཚོ། ཁ་ལ་ན་འདི་ཤོར་ར། ཨི་ཚོ་པ་ལ་ད་ཤུ་ད། ཀ་ལར་ག་འདྲ། པ་ཨ་བ་ཏ་ཅིག་ད། ཨི་ཚོ། What color you want? ཀ་ལར་ག་འདི་གོ། ཨེ་འདི་འདྲ་དགོས་ཡ་དེ་པར་པལ་འདུག་ཀ་ལར་ག་ཨི་ཚོ་ཀ་ལར་ཁྱོད་རང་ཅུས་ཤིག་འདི་ཏག་ཏག་ཞིག་ཟེར། ཨི་ཚོ་འདི་ཏག་ཏག་ཞིག་ཟེར། འདི་ཏག་ཏག་ཞིག་འདི་ཉོ། ཨི་ཚོ་འདི་ཉོ། Can you make like 1 meter, 1 meter? དེ་ཁ་ལག་ག་ས་རེད། མོ་ཏི་མེ་ཧལ། ཁོ་ཚོ་ཅི་དེ་པེ་ཊི་ཡོ་སྙིང་རྗེ་བཟོས་ཤག་Yummy, yummy. འདི་ག་རེ། ནོན་ཝེཇ་ཐ་ལི་ར། Yeah. And let's see. ཆུ་དར་ཁ་ལག་ཁྱེད་ཚོ་ཁ་ལག་ལེན་མ་ཟ། Where is mine? ལེ་ཡུ་ཚོ་གྲོགས་ཏོ་སེ། དེ་འདྲ། གྲོགས་མང་ལེ་ཏོ་སེ། སེ་ད། ངས་འདི་མཐོང་བ་དང་ལམ་སང་ཅིན་ཆེ་ང་འདི་བིབ་ཏོ་འདི་གའུ་ཆེ། ཡང་བསྐྱར་ཅི་བཀྲ་ཤིས་བདེ་ལེགས། ད་ང་ཚོ། Hi, བཀྲ་ཤིས་བདེ་ལེགས། ད་ང་ཚོ་ར་ད་ལྟ་འདི་ད་ཅི་ཞོགས་ཀས་ཨིན་ཌི་ཡན་ཊའུན་ལ་འགྲོ་ཡིན་ར། ཨ་ནི་ཁ་ཡ་15་ཨ་གསྟ་གི་ཅིག་ཡོད་རེད་བསམ་སོང་། ཨ་ནི་ཁེ་ཀུ་ཅིག་མི་འདུག་ཀོ་བིད་ཀྱི་ཕྱིན་ནས་ཁེ་ཡོད་མ་རེད་ལབ་ཟེར། ད་ང་ཚོ་ཉོ་ཆ་ཆུང་ཆུང་ཅིག་རྒྱག་ཡོད། དེ་ཅིག་སྟོན་དགོས་བསམ་སོང་། ཉོ་ཆ་རྒྱག་ཡོད་དེ་ད་ད་ལྟ་ཕྱི་པོ་ཆགས་ཚར། ཆུ་ཚོད་ད་དཔེ་ཕྱི་པོ་རེད་ཤག་ད་ཉོ་ཆ་སྟོན་དགོས་ར། ཡུལ་ཚོ་དེ་ལ་བསྡད་དེ་ཡོད་འདུག་དང་པོ་ཁོ་རང་འདི་སྟོན་ཡིན། I want to show that to them. Okay, show them. Yeah, pass. འོ་འདི་དེ། འོ་འདི་དེ། I got like this stuff. See? ཕར་ཕར་འགྲོ་ཡ་མ་རེད། འོ་དེ་གམ་སྟེ། You want to see? ད་དེ་སྟོན་ད། ཁོ་ཚོ་ལག་པ་ལ་གྱོན་ལྟ་ཡི་འདུག་ཟེར། འདི་ལ་སྒོར་མོ་3་རེད་ཤག་ཨུ་བ་ཅི་ལག་དུང་། ཨུ་ལག་དུང་ལས་རེད། འགྲོ་དུང་ལས་རེད། ག་ལས་རེད། ཨ་མ་སྙིང་རྗེ་ལ་དེ། ནག་ཁུང་ར་གློག་ཡག་པོ་མཐོང་གི་ཡོད་ན་མེད་ན་ཧ་གོ་མ་སོང་། ཡུལ་ཚོ། ཨམ་ཅོག་ཉན་འདུག་ཨེ། འོ་དེ་འདྲ། ཕར་ལྟ་བ་རེད་མ། चूड़ी मजा न देखे, हाय रे हाय रे कंगन मजा न देखे। འདི་རེད་ཤག་ད་འདི་ག་རེ་འབའ་འགྲོ་འདུག་འདི་དོ་དཔེ་སྙིང་རྗེ་མོ་ནང་འགྲོ། དེ། འདི་རེད་ཤག་ཇུས་འགོད་ཚ་པོ་འདུག་ནང་ལོགས་ཨིན་འདི་རེད་ཤག་འདི་ལ་ཁ་ལ་ཡོད་རེད། ཟངས་ལ་ཡོད་ར། ཟངས། ཟངས་རེད་ཤག་འདི་ནང་ལ་ཁ་ལག་འགྲོ་བཟོས་འགྲོ་བྱས། ནང་ལ་ཨེ་འདྲ་བྱས་ནས་ཊེ་བལ་སྒང་ལ་སར་ཝིང་པི་ལེ་ཊི་འགྲོ་འདུག་འདི་ནང་དཱལ་འགྲོ་བླུགས། པ་ལག་པ་ནིར་འགྲོ་བླུགས། ཊེ་བལ་སྒང་བཞག་ན་དཔེ་སྙིང་རྗེ་མོ་འདུག་ར། དཔེ་སྙིང་རྗེ་མོ་འདུག་འདི་འདྲ་འགྲོ་གཉིས་ཉོས། འདི་འདྲ་འགྲོ་གཉིས་ཉོས་པ། འདི་ལ་སྒོར་མོ་འདི་རེད་ཤག་སྒོར་མོ་17་རེད་ཤག་འདི་ལ། འདི་ལ་སྒོར་མོ་17་རེད་ཤག་འདིའི་ཆེ་ར། ཨེ་ཁོ་ཚོས། ཨ་ནི། མཐའ་མ་འདི་ལ་འདི་ཚོ་གཉིས་ཉོས་ཡིན། ཏེ་ཏེ་ཏེ་ཏེ། ཨ་ལེ་ད་འདི་གློག་འདི་མཐོང་མི་འདུག་སྙིང་རྗེ་མོ་དཔེ་འདུག་འདི་རི་མོ་ཡ། འདི། རི་མོ་དཔེ་སྙིང་རྗེ་མོ་འདུག་འདི་ག་ཆེ་ན་ན་ར་ང་བོད་སོག་འཇུ་རྩེད་མེད་ཡིན་པ། ང་བོད་སོག་འཇུ་རྩེད་ད་ཤེས་ཀྱི་མེད། ཡིན་ནའི་ད་ཅིག་ཊ་རའི་བྱེད་དགོས་བསམ་སྟེ་མི་ཊར་1་1་ཉོས་ཡིན། འདི་མི་ཊར་1་ཉོས་ཡིན། འདི་མི་ཊར་1་ཉོས་ཡིན། སྙིང་རྗེ་མོ་དཔེ་འདུག་ཡ་རི་མོ་ད། རི་མོ་དཔེ་སྙིང་རྗེ་མོ་འདུག་འདི་གཉིས་ཆ་མི་ཊར་1་1་ཉོས་ཡིན། བོད་སོག་འཇུ་རྩེད་ཐུབ་མེད། ཡིན་ནའི་ད་ཐེངས་ཡོང་ས་རེད་ལྟ་ཡ་ཡིན་པ། འདི་ཚོ་གཉིས་ལ་གོང་ལ་ས་གཉིས། 12། འདི་ཚོ་རེ་རེ་ལ་12.99 སྒོར་མོ་13་རེད་ཤག་མི་ཊར་1་ལ་སྒོར་མོ་13་13་རེད་ཤག་སྙིང་རྗེ་དྲགས་འདུག་རྩེད་ཐུབ་ན་སྒོ་ཉོ་ག་འགྲོ་ཡ་ཡིན། ཨ་ནི་འདི་ཉོས་ཡིན། མཐའ་མ་འདི་རེད། མཐའ་མ་འདི་ལ་འདི་ཉོས་ཡིན། ཧ་ཡང་ཚ་པོ་དང་འདི་འདྲ་བཞག་ས་ད། སྒོར་མོ་3་རེད་ཤག་སྒོར་མོ་3་རེད་ཤག་ར། འདི་ལ་སྙིང་རྗེ་མོ་འདུག་ར། ཨ་ནི་འདི་དྲན་པ་ཅིག་འདི་ཉོས་ཡིན་པ། འདི་སིའུ་དཔེ་འདུག་ཡ། དཔེ་སིའུ་འདུག་ཀོ་ཊོན་ཆེ། She just bought it today. དེ་རིང་ཉོས་ཡིན། འདི་ལ་སྒོར་མོ་15་རེད་ཤག་སྒོར་མོ་15། ནི་གྱོན་ཡིན་པ། Brand new. ང་ཚོའི་ཕྱི་ལོགས་ལ་གྱོན་འགྲོ་ཡིན། Because the apple is orange. འདི་རང་ཡིན། ཨ་ནི་འོ། ཀེ་རམ་བོར་ཅིག་ཉོས་ཡིན་པ། ང་ཚོ་ཀེ་རམ་བོར་འདི་ད་ད་མོ་ཊ་ནང་ལྷག་བཞག་ཨ་ནི་ཡར་འཁྱེར་ལེ་མེད། ད་ཀེ་རམ་བོར་ད་ཚང་མ་ཧ་གོ་གོ་བ་ར། ནམ་རྒྱུན་ནས་གཞིས་ཆགས་དུ་བ་ལ་མི་དེ་འདྲ་རྩེ་གི་འདུག་འོ་དེ་ཚོ་རེད། ཆོས་དར་ཁོང་ཚོ་པ་ཝར་གུ་རུབ་དེ་ཚོ་གི་འདི་བྱས་ཤག་ད་དེ་སྔ་རྒྱབ་ལོགས་དེ་ཊེག་དེ་ཟབ་ར་བླངས་ཏེ་ཤག་འོ་དེ་འདྲ་རེད་ཤག་ཨ་ནི་དེ་རིང་དམིགས་བསལ་གྱི་ 15་August་ལ་ལྟད་མོ་གང་ཡང་མི་འདུག་ར། Gerrard Street, Gerrard Street་ལ་ན་Indian Town་ལ་ང་ཚོ་ཁ་ལག་འདྲ་བོ་ཅིག་ཟ་དེ་འདྲ་བྱས་ནི་ཡར་ལོག་སླེབས་ཡིན། ལོག་སླེབས་ཡ་ད་ཡུལ་ཚོ་ཁྲིད་ར་ནི་དེ་ནས་དཔེ་ཕྱི་པོ་ཆགས་སོང་། ད་ད་ལྟ་དགོང་དག་ཕྱི་པོ་ལ་ནི་དེ་སྟོན་ཡིན། ཨ་ནི་དེ་ག་རང་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་བརྙན་ཐུང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་མ་འོངས་པ་དེ་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་ཡིན་ན་ཡག་པོ་བྱེད་ཀྱི་ཨ་ནི་འབད་བརྩོན་བྱེད་ཡིན། ཐུགས་རྗེ་ཆེ་གནང་།